ལྷ་སའི་དྲ་གྲོགས་ཤིག་གིས་དྲ་ཐོག་ཏུ་གཞིས་རྩེའི་དིང་རི་ཡོམ་འགོག་གེགས་སེལ་ལས་དོན་ཁྲོད་དངུལ་དང་དངོས་པོ་ཞལ་འདེབས་འབུལ་མཁན་གྱི་སེམས་བཟང་མི་སྣར་དམའ་འབེབས་གཏོང་བའི་ཚུལ་མིན་གཏམ་བརྗོད་སྤེལ་ཡོད་པས། ལྷ་སའི་དྲ་བའི་ཉེན་རྟོག་པ་དང་དྲ་འཕྲིན་ཚན་པས་མཉམ་འབྲེལ་ཐོག་ཁོ་པར་གླེང་མོལ་བྱས་པ་དང་། གཏན་འབེབས་ལྟར་ཁོ་པའི་དྲ་ཐོག་གི་འབྲེལ་ཡོད་སྟེགས་བུ་བཀག་སྡོམ་བྱས་འདུག། དངུལ་ཐོག་ཁྱོད་རང་ཚོ་གང་ཡང་བྱེད་ཀྱི་མི་འདུག་རེད་བ། དེ་དེ་བཞིན་གྱི་དགོན་པ་གྲྭ་ཚང་དེ་ཚོ་གི་ནང་ལོགས་ཡིན་ན་ཅིག་བ་ལ་བ་ལ་ཟེར་ཅིག་ཅིག་འདོན་འདུག་འདོན་ན་ཕན་ཐོགས་ཡོད་མ་རེད། ཁྱོད་ཚོ་གི་ག་ཚོད་མོ་ག་ཚོད་འདོན་ན་ཕན་ཐོགས་ཡོད་མ་རེད། ཁྱོད་ཚོ་དངོས་གནས་དྲང་གནས་ཀྱི་སྙིང་རྗེ་དང་བྱམས་སེམས་ཡོད་པ་ཡིན་ན། གདན་ས་སེ་འབྲས་དགེ་གསུམ་གཙོ་བོ་གྱུར་པའི་རིས་སུ་མ་ཆད་པའི་དགོན་པ་དེ་ཚོ་གི་འགྲོ་སོང་བཏང་བྱས། ཨ་ནི་དིང་རི་ལ་ཡ། ཕྱིན་བྱས་ག་རེ་བཟོ་དགོས་འདུག་རེད་བ། དིང་རི་མང་ཚོགས་ལ་ཡ་ཁང་པ་བརྒྱབ་ན་ཡག་ག་འདུག་པས། སྤྱིར་བཏང་ལམ་ཁ་དང་སྨན་ཁང་དང་སློབ་གྲྭ་ལ་སོགས་པ་ཚང་མ་གཞུང་གིས་རྒྱབ་ཀྱི་རེད། ཡིན་པ་ཡིན་ན་ཡང་ཁོ་ཚོས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་རོགས་སྐྱོར་བྱེད་ཀྱི་ཕྱིན་པ་ཡིན་ན་རྩེ་གྲ་རེད། གང་ཡང་བྱེད་མ་བསྡད་པ་ཅིག་ཁྱོད་རང་གིས་སྨོན་ལམ་སྟོང་པ་བརྒྱབ་ནས་དིང་རི་མི་མང་སྐྱོབ་ཐུབ་ཀྱི་མ་རེད། དྲང་མོ་བཤད་ན་ད་ལར་རྒན་ཁ་ཤས་ཀྱིས་ཁ་པར་ནང་ནས་ཚུར་ཕོ་བ་བརྒྱབ་བསྡད་ཀྱི་འདུག་ཁྲམ་པ་རང་རེད་ད། ཁྲམ་པ་རང་རེད། ཁྲམ་པ་དང་རང་རེད། ཁྱོད་རང་གིས་ཁ་པར་ནང་ལོགས་ནས་ཕོ་བ་བརྒྱབ་བྱས་དིང་རི་མི་མང་སྐྱོབ་ཐུབ་ཀྱི་མ་རེད། ཁྱོད་རང་ཚོ་བྱིན་རླབས་དང་ནུས་པ་དང་དེ་འདྲ་ཡོད་པ་ཡིན་ན། ཆོས་སྐྱོང་སྲུང་མ་ཡི་ལྷ་གཞི་བདག་ཟེར་དེ་ཚོ་མཐུ་དང་ནུས་པ་ཡོད་པ་ཡིན་ན། དིང་རི་མི་མང་དཀའ་ངལ་མ་འཕྲད་པའི་སྒང་ནས་རོགས་པ་རྒྱབ་དགོས་ཀྱི་རེད། ས་ཡོམ་ཁོ་རང་བཀག་བཞག་ན་ད་ག་རེད་བ། བྱེད་ཐུབ་ཀྱི་མ་རེད། ས་ཡོམ་བཀག་ས་ཡོམ་སླེབས་བྱས་མི་མང་མང་ཚོགས་དཀའ་ངལ་འཕྲད་ཚར་བའི་རྗེས་ལ་གཞི་ནས་རྒྱུ་ཁ་ཅིག་རེད། ཚ་རྒྱུ་ཅིག་གོ་སྐབས་སུ་སུམ་ཅིག་ཤོག་ཅིག་བྱེད་ཀྱི་ཁྱོད་ཚོ་གང་ཡང་བྱེད་ཀྱི་མི་འདུག་རེད་བ། གང་ཡང་བྱེད་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ད་ལྟ་དྲ་ཐོག་ནས་འུར་རྒྱབ་བྱས་ཞེ་པོ་ཅིག་བྱེད་བསྡད་མཁན་ཡོང་གི་ཡོད་ཟེར་བསྡད་མཁན་དེ་ཚོ་གང་ཡང་བྱེད་ཀྱི་མི་འདུག་འདི་ཚོ་གྲངས་ཁྲམ་པ་རེད་ཤག་ཟེར་ནས་ཞུ་ཡ་ཡིན་རེད་བ། སྟབས་བདེ་ཐུག་པ་ཁ་ཤས་ཅིག་དིང་རི་མི་མང་སྲོག་སྐྱོབ་ཐུབ་ཀྱི་མ་རེད། སྟབས་བདེ་ཐུག་པ་ཁ་ཤས་ཅིག་ཁྱེད་ཀྱིས་དིང་རི་མི་མང་དཀའ་ངལ་སེལ་ཐུབ་ཀྱི་མ་རེད། ཁ་ཡོད་ལག་ཡོད་ཀྱི་ལས་ཀ་བྱེད་མཁན་དེ་ཚོ་དྲ་ཐོག་གཏོང་དགོས་ཀྱི་མ་རེད། ཤར་ཤར་ཤར་བརྗོད་ཀྱི་དངུལ་ཁྱེར་གྱི་འགྲོ་གི་འདུག་བ། ཕོ་ཁྱོ་ག་དེ་ཚོ་གི་ཨ་དེ་རེད། ཁ་ཁ་འགྲོ་ནས་ཁ་ཡོད་ལག་ཡོད་ཀྱི་རོགས་པ་བྱེད་ཐུབ་པ་ཡིན་ན་རྩེ་གྲ་རེད། གལ་སྲིད་དེ་མ་བྱེད་མ་ཐུབ་པ་ཡིན་ན་དྲ་ཐོག་ནས་ཡང་བསྐྱར་ཁྱོད་རང་ཚོ་ཚོང་རྒྱག་ཡག་གི་གོ་སྐབས་ཅིག་གཅིག་གི་ཆེད་དུ་དིང་རི་མི་མང་བཙོང་བསྡད་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མ་རེད། དེ་བྱེད་དུས་ཙམ་པ་དྲ་ཐོག་ནས་བཏང་ཚད་ཆ་ཚང་ལ་ཡ་ངོ་རྒོལ་ཡོད། དེ་ཚོའི་གྲངས་ལ་དོགས་པ་བྱེད་ཡ་རེད་ཟེར་ནས་ཞུ་ཡ་ཡིན་རེད་བ། གང་ཡང་མ་རེད། གང་ཡང་མ་རེད། རོགས་པ་གང་ཡང་བྱེད་ཀྱི་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། ཨོ་ཁེ། བཀྲ་ཤིས་བདེ་ལེགས། ཡ་ནམ། ལྷ་སའི་དྲ་གྲོགས་ཤིག་གིས་དྲ་ཐོག་ཏུ་གཞིས་རྩེའི་དིང་རི་ཡོམ་འགོག་གེགས་སེལ་ལས་དོན་ཁྲོད་དངུལ་དང་དངོས་པོ་ཞལ་འདེབས་འབུལ་མཁན་གྱི་སེམས་བཟང་མི་སྣར་དམའ་འབེབས་གཏོང་བའི་ཚུལ་མིན་གཏམ་བརྗོད་སྤེལ་ཡོད་པས། ལྷ་སའི་དྲ་བའི་ཉེན་རྟོག་པ་དང་དྲ་འཕྲིན་ཚན་པས་མཉམ་འབྲེལ་ཐོག་ཁོ་པར་གླེང་མོལ་བྱས་པ་དང་། གཏན་འབེབས་ལྟར་ཁོ་པའི་དྲ་ཐོག་གི་འབྲེལ་ཡོད་སྟེགས་བུ་བཀག་སྡོམ་བྱས་འདུག། 自己万岁 ལབ་དུས་ཙམ་པ་ལ་ཡ། ཨ་ནི་མི་ཁ་ཤས་ཅིག་གིས་ད་ལྟ་བ། སྐད་ཆ་རྣམ་པ་སྣ་ཚོགས་བཤད་བྱེད་ཅིག་ཆབ་སྲིད་ཀྱི་ཞྭ་མོ་གི་བཟོ་འདྲ་ཅིག་གཡོག་ཡག་གི། འབད་བརྩོན་གྱི་བཟོ་འདྲ་ཏེས་ཏེས་བྱེད་ཀྱི་མེད་འགྲོ་བསམ་བསམ་དེ་འདྲ་འདུག་རེད་བ། དེ་ཡག་པོ་རེད། སྤྱིར་བཏང་ཡག་པོ་རེད། ང་ཚོ་བོད་རིགས་ཟེར་ཡ་དེ་ལྷག་པར་དུ་ཆོས་ལུགས་པ་དེ་ཚོ་གིས་ཆོས་པ་ཡིན་ཟེར་དེ་ངས། དད་པ་ཆེན་པོ་ཡོད་དེ་ངས་ཟེར་དེ་ངས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་ཟེར་དེ་ངས་དེ་ཚོ་གི་ནང་ག་དུས་ཡིན་པ་ཡིན་ན། ཞྭ་མོ་གཅིག་ལག་པ་ལ་འཁྱེར་བྱས་བསྡད་ཡོད་རེད། ཞྭ་མོ་དེ་སུའི་མགོ་ལ་གཡོག་ས་རག་པ་ན་གཡོག་བྱས། ཨ་ནི་གཅིག་སོ་སོ་ཁེ་ཕན་ཅིག་རག་མ་ཡོང་ན་བསམ་གྱི་ཡོད་རེད། མང་ཆེ་བ་དེ་འདྲའི་ར་ཅིག་རེད། ད་དེ་ཁྱད་པར་གང་ཡང་མི་འདུག་ར། ངེད་ཀྱི་ག་རེ་ཟེར་དགོས། འབངས་མི་སེར་དེ་ཆབ་འབངས་མི་སེར་万岁 ཆགས་འདུག་ན་རྒྱལ་ཁབ་万岁 ཆགས་ཀྱི་རེད། ཆབ་འབངས་མི་སེར་སྡུག་ཤི་མྱངས་ནས་བསྡད་ན་རྒྱལ་ཁབ་ཡང་ད་ག་རང་ཚར་གྱི་རེད་བསམ་གྱི་ཡོད་རེད། དེ་བྱེད་དུས་ཆབ་འབངས་མི་སེར་ཟེར་དུས་སོ་སོ་རང་ཉིད་ནས་འགོ་བཙུགས་དགོས་ཀྱི་ཡོད་པ་ཡིན་སོང་ཙང་། 自己万岁 ཟེར་ལབ་པ་ཡིན། སྤྱིར་བཏང་ནམ་རྒྱུན་དེ་འདྲ་ཡོད་རེད་དེ་བ། དེ་བ་ཅིག་དཔེ་ལེན་འདྲ་བཤད་བསྡད་མཁན་དེ་རིང་ཁ་སང་དཔེར་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དེ་རིང་ཁ་སང་ང་ཚོ་དེ་ས་གནས་ཀྱི་འགོ་ཁྲིད་དེ་འདྲའི་རྩ་མ་ཚང་བ་དེ་འདྲའི་ལྐོག་ཟ་རུལ་སུངས་བྱས་བྱས་རུལ་བསྡད་རྒྱུ་དེ་འདྲའི་ཅིག་བྱས་བྱས་དམིགས་བསལ་གྱི་ལས་ཀ་ཅིག་བྱས་བྱས་ཨ་ནི་སྲིད་གཞུང་གི་དགའ་བོ་འདྲ་ཅིག་བྱེད་མི་ཡོང་ན་བསམ་བསམ་དེ་འདྲའི་གི་བྱས་བྱས་འགོ་ཁྲིད་སླེབས་སྟངས་དེ་འདྲའི། ཨ་ནི་ཅིག་དབུས་གཞུང་དང་འབྲེལ་བ་གང་ཡང་མེད་མཁན་གྱི་ད་ས་གནས་དེ་འདྲའི་གི་ད་དེ་འགོ་ཁྲིད་སླེབས་སྟངས་དེ་འདྲའི་གི་ངོ་མ་བོད་ཡིག་དེ་འོག་ལ་མར་བཞག་དགོས་རེད་ཟེར། སྒོ་བྱང་གི་རྒྱ་ཡིག་སྒང་ལ་བཞག་དགོས་རེད་ཟེར། དེ་འདྲའི་གི་ཚོགས་འདུ་ཡིན་ན་ཅིག་སྒང་ལ་སྐད་ཆ་བཤད་པ་རེད་ཟེར་གྱི་འདུག་བ། ཨ་ནི་དེ་ལ་ཡ་ཁོ་ལེགས་སྒྲིག་ལམ་ལྷོང་སྐད་བྱུང་ཡོད་མ་རེད། ག་རེ་ཟེར་དེ་ཁོའི་སྐད་ཆ་དེ་ཚོ་རྒྱུ་མཚན་ལྡན་པ་དོན་དང་ལྡན་པ་ཁྲིམས་ལུགས་དང་མཐུན་པ་དེ་འདྲའི་གང་ཡང་མ་རེད། ད་ཡིན་ན་ཡང་སྲིད་གཞུང་ཁག་གི་སྒོ་བྱང་མང་ཆེ་བ་གིས་རྒྱ་ཡིག་དེ་འོག་ལ་སྒང་ལ་བཞག་བོད་ཡིག་དེ་འོག་ལ་བཞག་གི་ཡོད་རེད། ཡིན་ན་ཡང་མང་ཚོགས་ཀྱི་ངོས་ནས་སྒང་ལ་བཞག་ན་རེད། འོག་ལ་བཞག་ན་རེད། སྲིད་གཞུང་ངོས་ནས་རང་དབང་འདོད་མོས་ཀྱི་ཐོག་ནས་དེ་དབང་ཆ་དེ་མར་སྤྲད་བཞག་ཡོད་རེད་མ་གཏོགས། དེ་ཡིན་གཅིག་མིན་གཅིག་གི་བོད་ཡིག་དེ་རྒྱབ་ལ་འོག་ལ་བཞག་དགོས་ཡ། རྒྱ་ཡིག་དེ་སྔོན་ལ་བཞག་དགོས་ཡ། སྒང་ལ་བཞག་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་ང་ཚོ་དེ་བ་གཅིག་བོད་ཀྱི་རིག་གནས་པའི་སྡེ་ཁག་ཡིན་མདོག་མདོག་བྱས་དེ་ངས་སློབ་གསོ་པའི་སྡེ་ཁག་སློབ་གསོ་ཤོག་ཅིག་རྒྱབ་ཡོང་གི་ཡོད་མདོག་མདོག་བྱས་དེ་ངས་བླ་མ་ཆེན་པོ་ཡིན་དེ་མདོག་མདོག་བྱས་དེ་ངས་དེ་ཚོ་གི་ཅིག་ཁྱབ་བསྒྲགས་བཏང་ན་རེད། དེ་བ་མང་ཆེ་བ་གི་བོད་ཡིག་དེ་འོག་ལ་བཞག་ག་ཅིག་རྒྱ་ཡིག་སྒང་ལ་བཞག་དཔེ་ལེན་འཁྲབ་ག་ཅིག་རྐུབ་ལྡག་ག་ཅིག་ཤོག་ཅིག་འཇོན་གི་རེད་བསམ་འདུག་དེ་གང་ཡང་མ་རེད། ད་ཁྱོད་ཚོ་གང་ཡང་མ་རེད། དེ་ཚོ་ཁྱོད་རང་ཚོ་གི་མདོག་རྒྱ་དེ་མཐོང་བསྡད་ཀྱི་ཡོད། ད་ཁ་ཤས་སྐབས་འཚོལ་བ་ཁ་ཤས་ཀྱིས་དེ་བེད་སྤྱོད་བཏང་བྱས། ད་བོད་ བོད་ལ་ཡ་སྐད་ཡིག་གི་ཨ་ནི་རང་དབང་ཡིན་ན་ཅིག་མི་འདུག་སྐད་ཡིག་རང་དབང་ཆ་ཚང་ཡོད། སོ་སོ་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད། ལེབ་མཐོང་ཁ་ཤས་ཅིག་གིས་དེ་བར་རོ་ནས་དཀྲུག་དཀྲུག་བཏང་བ་ཙམ་གྱིས་སྐད་ཡིག་ལ་རང་དབང་མེད་པ་མ་རེད་བ། དྲང་མོ་བཤད་ན་སྤྱིར་བཏང་འགྲོ་སྟངས་བྱས་ནས་བཤད་ན་དེ་འདྲས་རེད་བ། ད་ངས་ཆབ་སྲིད་དང་འབྲེལ་བའི་གི་སྤྱིར་བཏང་སྐད་ཆ་བཤད་དགོས་ཡག་གི་རྒྱུ་མཚན་གང་ཡང་མེད། གནས་ལུགས་ཀྱི་ཐོག་ནས་ང་སྐད་ཆ་དེ་བཤད་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་བོད་ཡིག་དེ་འོག་ལ་བཞག་ན་རེད། སྒང་ལ་བཞག་ན་སོ་སོ་འདོད་པ་རེད། ཡིན་ན་འོག་ལ་བཞག་དེ་ངས་མི་དེ་ཚོ་ངས་ཡག་པོ་སྐད་མཐོང་གི་མེད། སྐབས་འཚོལ་བ་བཟོ་འདྲ་བོ་དེ་འདྲ་ཅིག་གོ་སྐབས་ཅིག་བཟུང་བྱས་དེ་བ་ཅིག་ནས་ཅིག་གཞུང་གིས་དགའ་བོ་ཡག་པོ་བྱེད་ཡོང་བསམ་སོང་། གཞུང་གིས་ནམ་ཡང་ཁྱོད་དགའ་བོ་བྱེད་གི་མ་རེད། ནམ་ཡང་ཡག་པོ་བྱེད། ཁྱོད་རང་སོ་སོ་འདྲ་དེ་ནས་མགོ་གཉིས་མ་དེ་ཚོ་ལ་དགའ་བོ་ནམ་ཡང་བྱེད་གི་མ་རེད། ཁྱོད་རང་རང་ཚུགས་ཤོར་སོང་བ་རེད། ཆོས་ལ་དད་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ཆོས་ལ་དད་པ་ཡོད་མཁན་ཅིག་ཡིན་ན། ཨ་ནི་དཀོན་མཆོག་གསུམ་ཡི་གེ་ཀ་ཚུན་ཆད་ལ་ཡང་ཡི་གེ་ན་ཚུན་ཆད་ཡིན་ན་ཅིག་ལ། ཆོས་དཀོན་མཆོག་གི་འདུ་ཤེས་བཞག་དགོས་རེད། ལྷ་སའི་དྲ་གྲོགས་ཤིག་གིས་དྲ་ཐོག་ཏུ་གཞིས་རྩེའི་དིང་རི་ཡོམ་འགོག་གེགས་སེལ་ལས་དོན་ཁྲོད་དངུལ་དང་དངོས་པོ་ཞལ་འདེབས་འབུལ་མཁན་གྱི་སེམས་བཟང་མི་སྣར་དམའ་འབེབས་གཏོང་བའི་ཚུལ་མིན་གཏམ་བརྗོད་སྤེལ་ཡོད་པས། ལྷ་སའི་དྲ་བའི་ཉེན་རྟོག་པ་དང་དྲ་འཕྲིན་ཚན་པས་མཉམ་འབྲེལ་ཐོག་ཁོ་པར་གླེང་མོལ་བྱས་པ་དང་། གཏན་འབེབས་ལྟར་ཁོ་པའི་དྲ་ཐོག་གི་འབྲེལ་ཡོད་སྟེགས་བུ་བཀག་སྡོམ་བྱས་འདུག་ཡ་ཡ། ཨ་ནི་ད་ཁྱོད་རང་ཚོ་བདེ་བ་ཅན་གྱི་ཞིང་ཁམས་འགྲོ་མཁན་དེ་ཚོ། ད་སྔ་ཚེ་སྔ་ཚེ་ཕེབས་རོགས་རོགས་བྱེད་རོགས། བོད་གངས་ཅན་གྱི་ལྗོངས་ལ་གད་སྙིགས་སོང་མ་རོགས་མ་ཡོང་རོགས། དེ་ལ་ཡ་ད་ཁྱོད་རང་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཟེར་ཡ་ཞེ་པོ་ཅིག་ཐབས་སྐྱོ་བོ་ཅིག་བརྩི་གི་འདུག་བ། དེ་ཡིན་ན་ད་ཁྱོད་རང་ཚོ་སྔ་ཚེ་ཕ། བདེ་བ་ཅན་གྱི་ཞིང་ཁམས་དང་མགོན་པོ་འོད་དཔག་མེད་ལ་སོགས་པ་ད་ག་པར་འགྲོ་དགོས་ན་སྔ་ཚེ་ཕ་འགྲོ་བཞག་ན་ཡག་པོ་འདུག་རེད་བ། ད་ང་ཚོ་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་ཅིག་ད་ལྟ་བར་དུ་མིག་གིས་ཀྱིས་མཐོང་མྱོང་མེད་ལ་ཡོད་པ་ཅིག་ཡ་ངོས་འཛིན་བྱེད་ཀྱི་མེད། ས་ཆ་འདི་ལས་སྐྱེ་བ་ཅིག་དང་འདི་ལས་གཞན་པའི་གི་བདེ་བ་ཅན་གྱི་ཞིང་ཁམས་ཅིག་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད་རེད་བ། ང་ཚོ་ད་གང་ཐུབ་ཅི་ཐུབ་ཀྱིས་སོ་སོ་རང་ས་རང་ཡུལ་ནས་ཨ་ནི་ཅིག་རང་གི་རྐང་པ་སྒང་རང་ཉིད་ལངས་ཐུབ་ཡག་གི་འབད་བརྩོན་འདྲ་ཅིག་བྱེད། ཨ་ནི་རང་གི་རྐུབ་བཙུགས་ས་དེ་རང་གི་བདག་པོ་ཡག་པོ་རྒྱབ་ཐུབ་ཡག་གི་འབད་བརྩོན་འདྲ་ཅིག་བྱེད་བྱེད་བསྡད་བསྡད་ན་མི་ཤེས། ད་དེ་ལས་གཞན་པའི་གི་ས་ཆ་སྐྱིད་པོ་ཅིག་དང་ལུང་པ་སྐྱིད་པོ་ཅིག་ལ་སླེབས་ཡག་གི་ཡོད་ས་མ་རེད། དེ་བྱེད་དུས་ཙམ་པ་ཨ་ནི་ང་ཚོ་ནི་རང་ཅག་འདི་བ་བསྡད་གི་ཡིན། ཨ་ནི་ང་ཚོ་ཁུག་སུན་པོ་བྱས་ནས་བསྡད་རོགས་གནང་རོགས། བསྡད་བཅུག་རོགས་བྱེད་རེད་བ། ཨ་ནི་ང་ཚོ་གི་བོད་གངས་ཅན་གྱི་ལྗོངས་ལ་ཁྱོད་རང་ཚོ་གད་སྙིགས་བཀྲམ་མ་ཡོང་རོགས་རེད་བ། ཨ་ནི་སེམས་ཁམས་ཀྱི་གད་སྙིགས། ཨ་ནི་ད་ལུས་ངག་ཡིད་གསུམ་གྱི་གད་སྙིགས། ཁོར་ཡུག་གི་གད་སྙིགས། མདོར་ན་གད་སྙིགས་ཡོངས་སུ་རྫོགས་པ་དེ་བཟོ་དེ་ངེས་དེ་ཁྱོད་རང་ཚོ་རེད། དེ་བྱེད་དུས་ཙམ་པ་ཁྱོད་ཚོ་གི་དེ་གད་སྙིགས་དེ་བཟོ་མཚམས་བཞག་ནས་ཨ་ནི་ཁྱོད་རང་ཚོ་གི་ལུང་པ། ཁྱོད་ཚོ་གི་ཕ་ཡུལ། ཁྱོད་ཚོ་གི་ས་ཆ། ཨ་ནི་ཁྱོད་ཚོ་གི་ད་ཅིག་རེ་བ་རྒྱབ་ས་ཡོད་ན་མེད་ན་དེ་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དེ་ཚོ་རེད་འདུག་བ། ཨོ་དེ་ལ་ཡ་ཉི་མ་སང་ཉིན་ནས་ཕེབས་འགྲོ་རོགས་བྱེད། Goodbye. ལྷ་སའི་དྲ་གྲོགས་ཤིག་གིས་དྲ་ཐོག་ཏུ་གཞིས་རྩེའི་དིང་རི་ཡོམ་འགོག་གེགས་སེལ་ལས་དོན་ཁྲོད་དངུལ་དང་དངོས་པོ་ཞལ་འདེབས་འབུལ་མཁན་གྱི་སེམས་བཟང་མི་སྣར་དམའ་འབེབས་གཏོང་བའི་ཚུལ་མིན་གཏམ་བརྗོད་སྤེལ་ཡོད་པས། ལྷ་སའི་དྲ་བའི་ཉེན་རྟོག་པ་དང་དྲ་འཕྲིན་ཚན་པས་མཉམ་འབྲེལ་ཐོག་ཁོ་པར་གླེང་མོལ་བྱས་པ་དང་། གཏན་འབེབས་ལྟར་ཁོ་པའི་དྲ་ཐོག་གི་འབྲེལ་ཡོད་སྟེགས་བུ་བཀག་སྡོམ་བྱས་འདུག་དེ་རིང་ངེད་ཀྱི་སྤྱི་ཚོགས་སྒང་ལ་ཡ་ད་ཡིད་ཆེས་བྱེད་མི་རུང་ཡ་གི་ཨ་ནི་མི་སྣ་གསུམ་ཅིག་ངོ་སྤྲོད་བྱེད་ཡ་ཡིན། ཨ་ནི་མི་སྣ་དང་པོ་དེ་ག་རེ་རེད་ཟེར་ན་ད་དྲ་རྒྱའི་གི་སྤྱི་ཚོགས་ནང་ལོགས་ལ་མར་ཐོན་ནས་ཨ་ནི་ཅིག་ལྗིད་ཏིག་མང་པོ་ད་ག་སོ་དོ་ཁུར་དང་བྱེད་མཁན་མང་པོ་ཡོད་མཁན། ད་དེ་ལ་དྲ་གྲགས་ཟེར་གི་འདུག་ཁ་ཤས་ཀྱིས་ཝང་ཧུང་ཟེར་གི་འདུག་ཁ་ཤས་ཀྱིས་དྲ་འབར་ད་ཅིག་ལབ་གི་འདུག་ད་གང་ལྟར་ག་རེ་ཡིན་ན་མིན་ན། ཨ་ནི་དྲ་རྒྱའི་སྤྱི་ཚོགས་ནང་ལོགས་མར་ཁ་རྒྱག་པ་བཤད་བསྡད་མཁན་ཅིག་སེམས་ཁམས་སློབ་གསོ་ཁྲིད་ཡོང་གི་ཡོད་མདོག་མདོག་དཔལ་འབྱོར་རིག་པ་བཤད་ཡོང་གི་ཡོད་མདོག་མདོག་ཚོང་རྒྱབ་སྟངས་བསླབ་ཡོང་གི་ཡོད་མདོག་མདོག་ད་ཅིག་བཤད་བསྡད་མཁན་མང་པོ་ཅིག་འདུག་བ། ཅ་ལག་དཔེ་མི་སྲིད་རིན་ཐང་ཆེན་པོ་ཞེ་པོ་ཅིག་གོང་ཆུང་ཆུང་ཞེ་པོ་ཅིག་བཙོང་ཡོང་གི་ཡོད་པའི་བཟོ་འདྲ། ད་དེ་ནས་མང་པོ་བཤད་བསྡད་པ་དེ་ཚོ་ཡིད་ཆེས་རྩ་བ་ཉིད་ནས་བྱེད་ཡ་མི་འདུག་དེ་ཚོ་བཤད་ཚད་ཆ་ཚང་སྐྱག་རྫུན་རེད་ཤག་ཟེར་ན་འགྲིག་གི་འདུག་རེད་བ། དེ་དང་པོ་དེ་རེད། གཉིས་པ་དེ་ཨ་ནི་ཁྲི་མཐོན་པོ་སྒང་ལ་བསྡད་བསྡད་མཁན་གྱི་བླ་མ་རྒྱགས་པ་དེ་ཚོ་གི་ཁ་ལ་ཡ་རྩ་བ་ཉིད་ནས་ཉན་རྒྱུ་མི་འདུག་རེད་བ། དེ་ཚོ་ལ་ཡིད་ཆེས་བྱེད་བསྡད་པ་ཡིན་ན་ད་ང་ཚོ་དུས་རབས་21པའི་རྗེས་བཟུང་ཡ་རེད་མི་འདུག་མར་གི་རྒྱབ་ཤིང་རྒྱབ་བྱས་དུས་རབས་18 19 དེ་ནས་མར་གང་ལྟར་17ཨ་ནི་དུས་བྱས་བྱས་དུས་རབས་དང་པོ་དེ་བ་ལ་མར་འགྲོ་ཡ་མར་གོམ་པ་བརྒྱབ་ནས་འགྲོ་ཡ་ཅིག་མ་གཏོགས་ཡར་གོམ་པ་བརྒྱབ་ནས་ཡོང་ཡ་མི་འདུག་རེད་བ། ཁ་ནས་བདག་བས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་ད་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཅིག་མང་པོ་ཅིག་བྱས་བྱས་ད་ཁོ་རང་ཚོ་བསམ་བཞིན་དུ་དེ་ནས་མི་མང་མང་ཚོགས་ཀྱི་ཆེད་དུ་སྐྱེ་བ་བཞེས་ཡོང་ཡིན་པའི་བཟོ་འདྲ་ཅིག་སྐད་ཆ་བཤད། དོན་དངོས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་མཚན་སྙན་གྲགས་སྒྲུབ་ཡ་ཁོ་ཚོ་གི་ཅིག་རྒྱུ་དཔལ་འབྱོར་སྒྲུབ་ཡ་ཅིག་མ་གཏོགས་ཁོ་ཚོ་གི་ཁ་ནས་སྙན་པོ་བཤད་བསྡད་ཡ་གི་སྐད་ཆ་དེ་ཚོ་གི་ལག་ལེན་རྡོག་རྡོག་དེ་ཁོ་རང་ཚོ་ལས་མེད་པ་ཁོ་རང་ཚོ་ལ་ཡང་མི་འདུག་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ཚོ་གི་ཁ་ལ་ཡ་རྩ་བ་ཉིད་ནས་ཉན་ཡ་མི་འདུག་དེ་ཚོ་ལ་ཡིད་ཆེས་རྩ་བ་ཉིད་ནས་བྱེད་ཡ་མི་འདུག་ཞུ་ཡ་ཡིན་རེད་བ། དེ་རེད། ཨ་ནི་གསུམ་པ་དེ་ག་རེ་ཟེར་ན་ད་ང་ཚོ་འགོ་ཁྲིད་མཐོན་པོ་དེ་ཚོ་གི་ཁ་ལ་རྩ་བ་ཉིད་ནས་ཡིད་ཆེས་བྱེད་ཡ་མི་འདུག་དེ་ཚོ་གིས་ཅིག་ཨ་ནི་མི་མང་མང་ཚོགས་ཀྱི་ཆེད་དུ་ཨ་ནི་མི་མང་གི་བདེ་འཇགས་ཀྱི་ཆེད་དུ་མི་མང་གི་ཚེ་སྲོག་གི་ཆེད་དུ་སྤྱི་ཚོགས་ཡར་རྒྱས་ཀྱི་ཆེད་དུ་ཨ་ནི་ད་སྤྱིར་བཏང་ཨ་ནི་བླ་མ་གང་གི་བླ་མ་རྒྱགས་པ་དེ་ཚོ་སྐད་ཆ་འདྲ་བོ་དང་གཅིག་པ་འདྲ་བོ་རེད་ཤག་དེང་སང་ཆབ་སྲིད་པའི་སྐད་ཆ་དེ་བཤད་གི་འདུག་རེད་བ། ང་ཚོ་འདིའི་གོ་གནས་འདིའི་སྒང་ལ་བསྡད་དགོས་ཡ། ང་ཚོ་གིས་ད་འདུག་སེ་བྱེད་དགོས་ཡ་དེ་མི་མང་མང་ཚོགས་ཀྱི་ཆེད་དུ་ཡིན་ཟེར་བྱས་ད་སྐད་ཆ་དེ་བཤད་བྱས་བསྡད་གི་ཡོད་རེད་བ། དོན་དངོས་ཀྱི་ཐོག་ནས་ དོན་དག་ཆེ་ཕྲ་ཆུང་གསུམ་ག་རེ་བསྒྲུབས་པ་ཡིན་ན་ཁོ་རང་ལ་རག་དགོས་ཡ་དེ་མ་རག་པ་ཡིན་ན་མི་མང་མང་ཚོགས་དང་为人民服务ཅིག་ཅིག་ཟེར་དེ་ཆ་ཚང་རྡོག་རྫིས་གཏོང་རྐྱང་བྱེད་ཀྱི་འདུག་ཨ། རེད་བ། མང་ཚོགས་ལ་ཡ་བསམ་བློ་རྩ་བ་ཉིད་ནས་བཏང་གི་མི་འདུག་ཁ་སྙན་པོ་བྱས་ཁ་རྒྱག་པ་གཅིག་པོ་བཤད་བྱས་མ་ཡིན་ཡིན་མདོག་འཁྲབ་བསྡད་ཡ་གི་མ་གཏོགས་རྩ་བ་ཉིད་ནས་མི་འདུག་བ། དེ་འདྲ་ཡིན་དུས་ཙམ་པ་དེ་ཚོ་གི་ཁ་ལ་ཡ་ཉན་ཡ་མི་འདུག་དེ་ཚོ་ལ་ཡིད་ཆེས་རྩ་བ་ཉིད་ནས་བྱེད་ཡ་མི་འདུག་དེ་འདྲ་ཡིན་དུས་ད་གོང་ནས་ཨ་ནི་ཅིག་སྤྱི་ཚོགས་སྒང་གི་རྫབ་ཆེན་གྱི་མི་སྣ་གསུམ་དེ་རྣམ་པ་ཚོ་ལ་ཡ་མཚམས་སྦྱོར་བྱས་བཞག་ཡོད། མ་འོངས་པ་ན་མུ་མཐུད་ནས་དེ་ཚོ་གི་རྗེས་སུ་འབྲང་དང་ཡིན་འབྲང་གི་ཡིན་དང་མིན་ཟེར་ཡ་དེ་སོ་སོ་རང་གི་ལག་པ་ལ་ཡོད་བསྡད་པ་དེ་འདྲ་ཅིག་རེད། ཨ་ནི་བཀྲ་ཤིས་བདེ་ལེགས། ལྷ་སའི་དྲ་གྲོགས་ཤིག་གིས་དྲ་ཐོག་ཏུ་གཞིས་རྩེའི་དིང་རི་ཡོམ་འགོག་གེགས་སེལ་ལས་དོན་ཁྲོད་དངུལ་དང་དངོས་པོ་ཞལ་འདེབས་འབུལ་མཁན་གྱི་སེམས་བཟང་མི་སྣར་དམའ་འབེབས་གཏོང་བའི་ཚུལ་མིན་གཏམ་བརྗོད་སྤེལ་ཡོད་པས། ལྷ་སའི་དྲ་བའི་ཉེན་རྟོག་པ་དང་དྲ་འཕྲིན་ཚན་པས་མཉམ་འབྲེལ་ཐོག་ཁོ་པར་གླེང་མོལ་བྱས་པ་དང་། བདེན་པའི་ལྟར་ཁོ་པའི་དྲ་ཐོག་གི་འབྲེལ་ཡོད་སྟེགས་བུ་བཀག་སྡོམ་བྱས་འདུག་ཧང་སེ་ཡང་དེ་འདྲའི་གེ་མ་རེད། གེ་གེ་མ་རེད། ཕུ་ཡི་སྐད་གླང་སི་སྐད་ད་ཁ་ལས་གསུམ་བྱས་དེ་ན་གར་ཅི་ཏོ་འུ་སི་ལ་མིག་ཡ་ཁ་དང་ལོ་མེ་ནས་བེ་ཏོང་ར་ཁོའི་ལུག་རྒྱུ་རེ་བྱས་དེ་ནས་མ་ཡ་ཆོས་པ་ཅིག་བཤད་ཐུག་གི་མ་དུ་བ་མི་རོགས་སྐྱོར་ཅིག་ངེས་དུ་སོ་ཅིག་བཤད་ཐུག་གི་ག་སེ་ག་ལ་ཡ་ཁྱེད་ར་ཁ་ཆོ་ཏོ་ཅིག་བཙུགས་ཐུག་གི་སྐད་ཆོ་ཏོ་གང་དེ་འོ་མ་ལས་སླེབས་ན་གར་ཅི་ཏོ་ཁྱེད་ར་ཨ་ནི་མི་གས་སྐད་བཤད་མགྱོགས་དངུལ་དིང་རི་མི་མ་ལག་པ་འཇོག་ཡོད་མི་མེད་གང་ཤེས་གར་ས་ཅིག་བྱས་པ་རེད། ཁྱེད་དེ་རྩད་གཅོད་བཏང་ཉིན་འགྲོ་ཐུབ་ཡོད་པ་ཡ་རྒྱུ་དང་ཁྱེད་རྩད་གཅོད་བཏང་ག་རྒྱུ་དང་ཨ་ནི། ཡི་གེ་ཡ་སོ་སོ་སོ་མི་འདི་ག་རེ། འབྲེལ་ཡོད་ཚན་པས་ག་འདྲ་བྱེད་དགོས་ན་ཏག་ཏག་མི་སྣང་དག་མེད་པ་བྱེད་འགྲོ་རེད། འདི་ཁྱེད་རས་ཇུས་གཏོགས་བྱེད་ཡ་ལས་ཀ་མ་རེད་ལ། དེ་བས་ཀྱང་ཆོས་གང་བཤད་ཡ་ཁྱེད་རང་ཡ་འདི་ཁོར་ཡོད་མ་རེད། ཧ་གོ་སོང་ངས། ཨ་ཙི་ད་དུ་བ་བེད་གཏོང་ར་ཅིག་ང་ཚོ་ཡོད་པ་སྟེ་ཅིག་བྱེད་ཀྱི་ཧྲི་བི་ཕ་ཡི་གི་མ་བྱེད་ཀྱི་ཟ་ག་ཅིག་ན་ལེ་ད་ལབ་ཁྱེར་ཁྱེར་ཁ་མ་ན་ལབ་སྐད་མ། དུ་བ་སྟེ་གར་ས་ཁ་བཙུམ་བཙུམ་བྱས་བྱས་མ་རྒྱུ་ད་ད་ག་རེད་ཟེར། འོ་ད་ཁྱེད་རས་ཁ་བཙུམ་བཙུམ་བྱས་བྱས་ཕྱིན་བཞག་རྒྱུ་དེ་ད་རེས་ང་ཚོ་ལྟ་ཉིན་ཞིབ་ཅིག་འགྲོ་གི་སྐད་ང་ཚོ་གང་ཞིག་མི་གཞན་པ་ལྟ་ཉིན་འགྲོ་ཡོད་ཀྱི་ང་ལྟ་ཉིན་ཞིབ་ཅིག་འགྲོ་གི། གཅིག་བསྟན་དང་ཁོ་ཁྱི་ཁོ་ཁྱི་ཁྱེད་རས་ཡོད་མ་རེད་པས། ཁ་བཙུམ་བཙུམ་བྱས་བྱས་ཕྱིན་རྒྱུ་ཡོད་མ་རེད། ཁྱེད་རས་དུ་བ་ཕ་ཡ་ག་བ་ཡོད་མ་རེད་པ། འོ་འགྲིག་གོ་རེད། ད་འདི་རེད། ད་ཁྱེད་རས་འོ་དེ་ཨེ་ཡོད་མ་རེད་པས། ཚུ་གཅིག་མིག་བསྟན་དང་ཁོ་ཅིག་ཁ་ཁ་མ་མིག་བསྟན་དང་ང་ཡ། ཁྱེད་རས་ཡི་གེ་ཡ་གར་བྱས་བཞག་རྒྱུ་ཡོད་མེད་དེ། ཨ་ཁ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 ྱེད་བོད་དུ་ཁོ་ར་29ལུས་ན་བཟང་འགྲོ་གི་རྒྱུ་ད་ལོ་ལོ་གསར་29ལུས་ན་གླང་སི་རྒྱབ་ཁྱེར་བཟང་མ་སོང་གཏེར་མ་ལྟོས་ཤིག་སྐད་ངས། དཔེ་ལ་དཔེ་ལ་འོ་ཙི་ད་ག་ར་བ་ཀྱེ། ཨ་ཙི། ཆོ་ད་གང་དེ་གི་འོ་མ་ལེམ། ཀྱེ་མ་མ་ཅེ་ལ་དེ། མ་མ་ཅེ་དེ་སི་གོ་རེ། བདག་པོ་མ་རྒྱབ་ན་རི་རི་དབུ་ལ་འོ་བརྒྱལ་བཟོས་ཡོད། ཁ་ལས་མ་བཙུམ་བྱས་སྡོད་ཀུ་ཀྱི་ཀུ་ཀྱི་དངོས་གནས་ཅན་སྐད་ད་ད་སྐད་ད་ཨེ་འདྲ་ད་ཟེར་ཡ་མི་འདུག་ལོ་ང་ལས་རྒན་པོ་རེ་གཏོང་བ། ཟ་རོ་ཨ་ཁ་ཁ་གཅིག་བཤད་ཐུབ་གི་གཅིག་བཤད་ཐུབ་གི། མི་ངན་དེ་ནི། ཁ་ཁ་སྡོད་ལབ། ངས་ཁ་སི་ནས་མི་གཞན་པ་ཚོ་བི་ན་དོན་ཆེ་པོ་ལ་ཁ་ཁ་སྡོད་མི་གི་ཤི་ཤི་གཏོང་གི་ཁ་ཁ་སྡོད་ས་ག་ཅི་བས་ནི་ཁོ་འདུར་འདུར་ར་འགྲོ་གི་འོ་ཙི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 ་ཀྱེ་ད་ག་ར་བོ། 29ལུས་ན་ད་ལོ་ཁྱེར་གཙང་ཐག་ཆོད་ཡིན་ངས། དེར་མོ་ལྟོས་ཨ། ང་ར་ལས་དེང་སོ་སོ་དུ་བ་དེ་འཇོན་ཚོད་དཔག་ཚོད་ཅིག་ང་ར་ལས་ད་རིང་ཡི་གེ་བྱས་པ་ལ་ཁོང་ཚོ་མི་དྲ་ཐོག་གང་འགྲོ་ངེས་ཏོ་སུ་ནམ་རྒྱུན་མི་ཁོ་ན་སུ་ཧྥན་སི་ཁོང་ཚོ་ཁོ་ན་ཚོ་མི་ཕི་གེ་རྒྱབ་ན་རེ་གར་བྱས་ན་རེ་དུ་བ་རྒྱབ་སྐྱོར་ཞིབ་ཅིག་བྱེད་བྱེད་ཀྱི་ལ་བེ་གཏོང་གོ་ར། བྱས་པ་དཔག་པའི་མི་ཁོ་ན་ཚོ་ཡི་གེ་ཡ་སྦྱིན་བདག་ཆེན་པོ་ཏོ་སུ་ད་ཁོང་ཚོ་དྲ་རྒྱའི་ཏོ་ཚོ་མི་དངོས་གནས་དཔེ་མི་སྲིད་བྱས་སོ། ད་ཁྱེད་ར་གར་བྱས་ཤེས་འོ་དེ་མི་སྟེང་ད་ཀུ་ཀྱི་ཀུ་ཀྱི་ང་འོ་དེ་ལྟ་ཉིན་ཞིབ་ཅིག་ལྟོས་འགྲོ། ནུས་པ་མེད་མཁན། འཇོན་ཐང་མེད་མཁན། ཡིན་ན་ཡང་སེམས་ཤུགས་ཡོད་མཁན་ཡོད་རེད་བ། སེམས་ཤུགས་ཡོད་པ་ཞིག་ཨ་ནི་ནུས་པ་མེད་པ་ཞིག་ད་ཁོང་ཚོས་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་མཆོད་མེ་སྦར་ཡ་ད། ཨ་ནི་སྒོར་མོ་གཅིག་གི་འགྲོ་སོང་བཏང་ཅིག་སྒོར་མོ་གཅིག་གི་རོགས་པ་མ་གཏོགས་བྱེད་མ་ཐུབ་པ་ཡིན་ན་ཡང་ངས་བསམ་ན་གདུང་སེམས་མཉམ་སྐྱེད་རེད་དྲན་གྱི་ཡོད། ངས་བསམ་ན་ཡག་པོ་རེད་དྲན་གྱི་ཡོད། ཨ་ནི་དེ་མ་ཚད་པའི་གི་ད་ཁ་སང་ཁ་ཤས་ང་ཚོ་བོད་ཀྱི་དགོན་སྡེ་ཁག་མང་པོ་ཅིག་གིས་དངོས་གནས་དྲང་གནས་གཟི་བརྗིད་ངམ་གི་འདུག་བ། རོགས་པ་ག་ཚོད་བྱེད་ཀྱི་འདུག་དཔེ་ང་ཚོ་བོད་སེ་ར་དགོན་པས་རོགས་པ་ག་ཚོད་བྱས་སོང་། ད་ག་ནང་བཞིན་དགོན་པ་མང་པོ་ཅིག་གིས་ཁོང་ཚོས་རོགས་པ་གནང་གི་ཡོད་རེད། རོགས་པ་གནང་རྩིས་ཡོད་རེད། ད་མ་འོངས་པ་ལ་ཡ་དཀའ་ངལ་ག་ལེ་ག་ལེ་སེལ་དགོས་རེད་བ། ཧོབ་ཏེ་ཁ་སེལ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ང་ཚོ་བོད་མདོ་དབུས་ཁམས་གསུམ་གྱི་དགོན་པ་མང་པོ་ཅིག་གིས་དེ་ལ་ཡ་རོགས་པ་བྱེད་ཀྱི་རེད། དེ་ང་ལ་ཡིད་ཆེས་ཡོད་ཟེར་དེ་ཡིན། དེ་ཡིན་དུས་རྒན་ཁྲིན་ཀ་ལགས་ཀྱིས་ཨ་ནི་རྒྱུ་མཚན་ལྔ་པ་དེ་ཡང་ཏག་ཏག་བསྡད་ཀྱི་མི་འདུག་འོ་འདུག་སེ་རེད། ལགས་སོ། ད་ཐ་མ་ང་རང་གི་བསམ་ཚུལ་གསུམ་གྱི་ཐོག་ནས་མར་གདམ་འདྲ་བོ་ཅིག་བཏབ་ཅིག་ཞུ་གི་ཡིན་ཨ། བསམ་ཚུལ་དང་པོ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་ལ་དེ་འདྲའི་གི་དཀའ་ངལ་ཅིག་འཕྲད་པ་རེད། རྐྱེན་ངན་ཅིག་འཕྲད་པ་རེད། ད་ང་ཚོས་ག་རེ་བྱེད་དགོས་རེད། རྐྱེན་ངན་ལམ་ཁྱེར་བྱེད་དགོས་རེད། རྐྱེན་ངན་དེ་ཕར་སྟོབས་ཤུགས་འདྲ་བོ་ཅིག་བསྒྱུར་དགོས་རེད་པ། དེ་འདྲ་ཚང་མ་ང་ཚོ་མི་རིགས་དང་མི་རིགས་ཀྱི་བར། ཨ་ནི་མི་རིགས་དང་རྒྱལ་ཁབ་ཀྱི་བར། ཨ་ནི་མི་མང་དང་གཞུང་གི་བར། སྲིད་གཞུང་གི་བར། སྲིད་གཞུང་དང་དགོན་པའི་གི་བར། ཨ་ནི་སྤྱི་ཚོགས་དང་ལས་རིགས་སོ་སོ་གི་བར། མདོར་ན་མི་ཚོས་ཀྱི་མཐུན་པའི་ལག་གདང་སྦྲེལ། གཅིག་སེམས་གཅིག་ལ་གཏད། ཕན་ཚུན་ལ་ཡིད་ཆེས་ཡོད་པ། ཕན་ཚུན་ལ་ཟུར་ཟ་མེད་པ། དམའ་འབེབས་མེད་པ། མཐོང་ཆུང་མེད་པ། དེ་འདྲའི་བྱས་ནས་ང་ཚོས་ཀྱི་ད་ཐེངས་འདིའི་དཀའ་ངལ་འདི་སེལ་དགོས་རེད་པ། དཀའ་ངལ་འདི་སེལ་ཚར་བའི་རྗེས་སུ་ལ་ཡ་ཨ་ནི་མ་འོངས་པ་ལ་ཡ་མུ་མཐུད་ནས་དེ་འདྲའི་གི་ད་མཐུན་པའི་ལག་གདང་སྦྲེལ་ནས་མདུན་སྐྱོད་ཀྱི་གོམ་པ་སྤོ་དགོས་རེད་པ། སྐད་ཆ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་ང་ཚོས་ཀྱི་སྤྱིར་བཏང་གི་ས་ཡོམ་གྱི་འཇིགས་པ་ལས་སྐྱོབ་ཟེར་དུས། ཐར་དགོས་ཟེར་དུས། ཁོ་རང་ལམ་སང་ལམ་སང་ཉི་མ་ཁ་ཤས་ཅིག་གི་ཚེ་ལ་ཡ་ཐར་ཐུབ་ཡ་ཡོད་མ་རེད། ཁོ་རང་ལ་ཡ་རིམ་པ་ཐོག་མ། རིམ་པ་བར་མ་རིམ་པ་འོག་མ་ཟེར་ནས་ཡོད་རེད། ཡང་ཁ་ཤས་ཅིག་ངར་སྐད་ཆ་དྲིས་ཀྱི་འདུག་བ། རྒན་རྒྱལ་ལོ་ལགས་ཁྱེད་རང་དིང་རི་ལ་ག་དུས་འགྲོ་གི་ཡིན། ཁྱེད་རང་གིས་རོགས་པ་ག་འདྲས་བྱེད་ཀྱི་ཡིན། དེ་ང་རང་ལ་ཡ་འཆར་གཞི་ཡོད་པ་རེད། དེ་མ་དགོངས་པ་ཁྱེད་རང་ཚོས་ཧ་གོ་ཡོང་གི་རེད་པ། དེ་དུས་ཙམ་པ་ང་ཚོས་ཀྱི་ཡིན་གཅིག་མིན་གཅིག་མི་གང་ག་ལོ་ཁོ་རང་ས་ཡོམ་གྱི་འཇིགས་པ་སྐྱོབ་པའི་གི་རིམ་པ་དང་པོ་དེ་ནང་ལ་ཡ་འཛོམས་དགོས་ཡ་མི་འདུག་འཚང་ཁ་རྒྱག་དགོས་ཡ་མི་འདུག་ཡང་རིམ་པ་དང་པོ་ནང་ལ་ཡ་ཞུགས་མཁན་དེ་ཚོས་ཀྱི་རིམ་པ་དང་པོ་དཀའ་ངལ་སེལ་འགྲོ་གི་རེད། ཡང་ག་ལེ་ག་ལེ་རིམ་པ་གཉིས་པར་ཨ་ནི་རིམ་པ་འོག་མ། མདོར་ན་ང་ཚོས་ཡིན་ཐོག་མཐའ་བར་གསུམ་དེ་ཡག་པོ་ཅིག་བྱས་བྱས་ཨ་ནི་གཞི་ནས་ང་ཚོ་དིང་རིའི་མི་མང་དེ་ས་ཡོམ་གྱི་འཇིགས་པ་ལས་ཐར་ནས་ཨ་ནི་བདེ་སྐྱིད་ལྡན་པའི་ཁྱིམ་གཞིས་བསྐྲུན་ནས་མཐའ་མ་ཁོང་ཚོ་བདེ་སྐྱིད་ཀྱི་ལམ་ལ་བཀོད་དགོས་རེད་པ། འོ་དེ་གཉིས་པ་དེ་ཡིན། ཨ་ནི་གསུམ་པ་དེ་ག་རེ་ཡིན་ཟེར་ན་ངས་ཡང་བསྐྱར་རྣམ་པ་ཚོ་ལ་ཞུ་ཡ་ང་ཚོ་ལ་ཡ་ལྟ་བ་མཉམ་གནས་ཡོད་དགོས་རེད། ལྟ་བ་གུ་ཡངས་ཡོད་དགོས་རེད། མ་གཏོགས་པའི་གུ་ཡངས་མེད་པ་ཡིན་ན་ཀླ་ཀློ་རེད་ད། ཀླ་ཀློ་ཟེར་ནས་ཡིན་གཅིག་མིན་གཅིག་མགོ་ལ་རྭ་ཅོ་བཙུགས་མཁན་ཅིག་ཡོད་དགོས་མ་རེད། གུ་ཡངས་མེད་པ་ཡིན་ན་ལྟ་བ་མཉམ་གནས་མེད་པ་ཡིན་ན་འདི་ཀླ་ཀློ་ཆགས་འགྲོ་གི་རེད། ཀུན་མཁྱེན་ཁྲི་ཀ་ཁོ་རང་གིས་བཤད་པ་དེ་ཁོ་རང་གི་བསམ་ཚུལ་རེད། ཁོ་རང་གི་ད་ལངས་ཕྱོགས་ཀྱི་ཐད་ནས་ཁོ་རང་གི་ངོས་ཐད་ནས་ཁོ་རང་གི་ལྟ་ཚུལ་ཅིག་བཤད་ཀྱི་ཡོད་རེད། ད་དེ་ལ་ཡ་ཨ་ནི་ཁྱེད་རང་བསད་ཀྱི་ཡིན། ཁྱེད་རང་གཏོང་གི་ཡིན། ཁྱེད་རང་ལྟད་མོ་ལྟོས། ཁྱེད་རང་ཤི་འགྲོ་བ་ཤོག་ད་ཁྱེད་རང་ཅི་བྱེད་ཟེར་ཡ་འདྲ་བོ། དེ་འདྲའི་གི་མི་གཤིས་དམའ་འབེབས་ཀྱི་བཟོ་འདྲ་བོ། དེ་འདྲའི་གི་དངོས་གནས་དྲང་གནས་གུ་དོག་སྐད་ཆ་མ་བཤད་རོགས་བྱེད། དངོས་གནས་དྲང་གནས་དགའ་བོ་མེད་པ་ཡིན་ན་ཁོ་རང་གི་ལྟ་བའི་གི་ཐོག་ནས་རེད་པ། རྒྱུ་མཚན་གྱི་ཐོག་ནས་གནས་ལུགས་ཀྱི་ཐོག་ནས་རིགས་ལམ་གྱི་ཐོག་ནས་ཕར་དགག་པ་རྒྱབ་དགོས་ཀྱི་རེད་ཟེར་ཡ་དེ་ཡིན། མ་གཏོགས་པའི་གི་དཔའ་མགོ་མཇུག་རྫོགས་བཞག་པ་དང་མི་གཤིས་ཀྱི་ཐོག་ནས་དམའ་འབེབས་འདྲ་བོ་རྐྱང་རྐྱང་བྱས་བསྡད་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ང་ཚོའི་མི་རིགས་འདི་ལ་ཡ་རིག་གནས་མེད་པ་དང་གུ་ཡངས་མེད་པའི་རྟགས་འདྲ་བོ་ཅིག་བསྟན་བསྡད་ཀྱི་འདུག་བ། མཚང་འདྲ་བོ་ཕྱི་ལ་ནམ་བསྡད་ཀྱི་འདུག་བ། འོ་དེ་འདྲས་མ་གནང་རོགས་ཟེར་ཡ་དེ་ཡིན། ལྷ་སའི་དྲ་གྲོགས་ཤིག་གིས་དྲ་ཐོག་ཏུ་གཞིས་རྩེའི་དིང་རི་ཡོམ་འགོག་གེགས་སེལ་ལས་དོན་ཁྲོད་དངུལ་དང་དངོས་པོ་ཞལ་འདེབས་འབུལ་མཁན་གྱི་སེམས་བཟང་མི་སྣར་དམའ་འབེབས་གཏོང་བའི་ཚུལ་མིན་གཏམ་བརྗོད་སྤེལ་ཡོད་པས། ལྷ་སའི་དྲ་བའི་ཉེན་རྟོག་པ་དང་དྲ་འཕྲིན་ཚན་པས་མཉམ་འབྲེལ་ཐོག་ཁོ་པར་གླེང་མོལ་བྱས་པ་དང་། བདེན་པའི་ལྟར་ཁོ་པའི་དྲ་ཐོག་གི་འབྲེལ་ཡོད་སྟེགས་བུ་བཀག་སྡོམ་བྱས་འདུག་ལྷ་སའི་དྲ་གྲོགས་ཤིག་གིས་དྲ་ཐོག་ཏུ་གཞིས་རྩེའི་དིང་རི་ཡོམ་འགོག་གེགས་སེལ་ལས་དོན་ཁྲོད་དངུལ་དང་དངོས་པོ་ཞལ་འདེབས་འབུལ་མཁན་གྱི་སེམས་བཟང་མི་སྣར་དམའ་འབེབས་གཏོང་བའི་ཚུལ་མིན་གཏམ་བརྗོད་སྤེལ་ཡོད་པས། ལྷ་སའི་དྲ་བའི་ཉེན་རྟོག་པ་དང་དྲ་འཕྲིན་ཚན་པས་མཉམ་འབྲེལ་ཐོག་ཁོ་པར་གླེང་མོལ་བྱས་པ་དང་། བདེན་པའི་ལྟར་ཁོ་པའི་དྲ་ཐོག་གི་འབྲེལ་ཡོད་སྟེགས་བུ་བཀག་སྡོམ་བྱས་འདུག་ལྷ་སའི་དྲ་གྲོགས་ཤིག་གིས་དྲ་ཐོག་ཏུ་གཞིས་རྩེའི་དིང་རི་ཡོམ་འགོག་གེགས་སེལ་ལས་དོན་ཁྲོད་དངུལ་དང་དངོས་པོ་ཞལ་འདེབས་འབུལ་མཁན་གྱི་སེམས་བཟང་མི་སྣར་དམའ་འབེབས་གཏོང་བའི་ཚུལ་མིན་གཏམ་བརྗོད་སྤེལ་ཡོད་པས། ལྷ་སའི་དྲ་བའི་ཉེན་རྟོག་པ་དང་དྲ་འཕྲིན་ཚན་པས་མཉམ་འབྲེལ་ཐོག་ཁོ་པར་གླེང་མོལ་བྱས་པ་དང་། བདེན་པའི་ལྟར་ཁོ་པའི་དྲ་ཐོག་གི་འབྲེལ་ཡོད་སྟེགས་བུ་བཀག་སྡོམ་བྱས་འདུག་ཐོག་ཁོ་པར་གླེང་མོལ་བྱས་པ་དང་། བདེན་པའི་ལྟར་ཁོ་པའི་དྲ་ཐོག་གི་འབྲེལ་ཡོད་སྟེགས་བུ་བཀག་སྡོམ་བྱས་འདུག